भारत में लॉकडाउन को अब 3 मई तक और बढ़ाना पड़ेगा। རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དེ་རིང་ཕྱི་ཟླ་4པའི་ཚེས་14ཡི་སྔ་དྲོ་ཕྱག་ཚོད་10པའི་སྟེང་རྒྱལ་ཡོངས་གཏམ་བཤད་གནང་བའི་ཐོག་ནས། རྒྱལ་ནང་དུ་ཏོག་དབྱིབས་ནད་དུག་གི་ནད་པ་ཇེ་མང་དུ་འགྲོ་བཞིན་པའི་ཛ་དྲག་གནས་སྟངས་དང་། ཁྱད་པར་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མང་ཚོགས་ཀྱི་མངོན་འདོད་བཞིན། རྒྱ་གར་རྒྱལ་ཡོངས་འགྲོ་འོང་བཀག་སྡོམ་ད་དུང་ཉིན་གྲངས་19རིང་ཕར་འགྱངས་གནང་སོང་། साथियों, 20 अप्रैल से चिन्हित क्षेत्रों में ཁྱད་པར་དུ་སྲིད་བློན་མོ་དི་མཆོག་གིས་དེ་རིང་ནས་ཡོང་རྒྱུའི་བདུན་ཕྲག་གཅིག་གམ། སྤྱི་ཟླ་4པའི་ཚེས་20བར་ལ་གཞུང་མང་གཉིས་ཀས་ཧོཊ་སི་པོཊ་ཞེས་ནད་པ་ཐོན་སའི་དམིགས་འཛུགས་ས་ཚིགས་ཇེ་འཕེལ་དུ་མི་འགྲོ་བ་གནང་གལ་ཆེན་པོ་ཡིན་པ་དེ་ལྟར་ཡང་། ཇི་ཙམ་གྱིས་དམིགས་འཛུགས་ས་ཚིགས་མང་དུ་སོང་བ་དེ་ཚོད་ཀྱིས་འགྲོ་འོང་བཀག་སྡོམ་ལ་དམ་དྲག་ཆེ་རུ་འགྲོ་རྒྱུ་ཡིན། གལ་སྲིད་སྤྱི་ཟླ་4པའི་ཚེས་20བར་ལ་ནད་པ་འཕེལ་རིམ་ཉུང་དུ་སོང་བ་སོགས་གནས་སྟངས་ཡག་ཏུ་སོང་ཚེ། ས་གནས་ལ་གཞིགས་པའི་གི་ལས་དོན་གལ་གནད་ཁག་ཅིག་ལ་གུ་ཡངས་ཡོང་སྲིད་པ་གསུངས་ཡོད། सोशल डिस्टेंसिंग और लॉकडाउन का གཞི་རྩའི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དེ་རིང་ཏོག་དབྱིབས་ནད་དུག་དང་འབྲེལ་ཏེ་རྒྱལ་ཡོངས་གཏམ་བཤད་ཐེངས་བཞི་པ་གནང་པ་དེའི་ཐོག་ནས། ད་བར་འགྲོ་འོང་བཀག་སྡོམ་དང་སྤྱི་ཚོགས་རྒྱང་བཀྱེད་ཀྱི་ཐབས་ལམ་ལ་བརྟེན་ནས་ཕན་ཐོགས་ཆེན་པོ་བྱུང་ཡོད། ཡང་འདིའི་བར་ན་ང་ཚོར་དཔལ་འབྱོར་སོགས་ཀྱི་ཐད་ནས་གྱོང་གུད་ཐེབས་ཡོད་རུང་། དེ་ལས་གལ་ཆེ་བ་མིའི་ཚེ་སྲོག་དེ་ཙམ་ཤོར་མེད་ཅེས་དང་། ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོས་ནད་ཡམས་དེ་ལ་གདོང་ལེན་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་ཡོད་ནའང་། རྒྱ་གར་གྱི་ངོས་ནས་རྐྱེན་ངན་གོད་ཆག་ཚབས་ཆེན་ཞིག་མི་ཡོང་བར་སྔོན་ཚུད་ནས་སྔོན་འགོག་གི་ཐབས་ཇུས་བཏིང་བ་ཡིན། དེ་ཡི་གྲུབ་འབྲས་ནི་གྲངས་ཐོར་དཔྱད་ཞིབ་བྱས་ན་ཤེས་རྟོགས་ཐུབ་ཅེས་གསུངས་གནང་སོང་། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།